ད་རེས་ཉེ་ཆར་ཡུཀ་རེན་གྱིས་རང་བཙན་ཐོབ་ནས་ལོ་ངོ་35་འཁོར་བའི་དུས་དྲན་གྱི་དགའ་སྟོན་ཉིན་མོ་འདི་ལ། ཡུཀ་རེན་དང་ཨུ་རུ་སུའི་དབར་ལ་དམག་གི་བཙོན་པ་བརྗེ་ལེན་ཐེངས་55་པའི་མཛད་སྒོ་འདིའི་ནང་ལ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མཉམ་ཞུགས་གནང་ཡོད་པ་དང་། འདི་ནི་ཡུཀ་རེན་གྱིས་ཨུ་རུ་སུའི་མངའ་ཁུལ་ཁུར་སྐ་ནང་ལ་དམག་རྒོལ་དེ་འགོ་འཛུགས་བྱས་པ་ནས་བཟུང་དམག་གི་བཙོན་པ་བརྗེ་ལེན་ཐེངས་དང་པོ་དེ་ཡང་ཡིན་པ་རེད། དེའི་ཉིན་མོ་ཡུཀ་རེན་གྱི་དམག་གི་བཙོན་པ་115་རང་ཡུལ་དུ་ཕྱིར་ལོག་བྱས་ཡོད་པ་རེད། དམག་གི་བཙོན་པ་ལྟ་རྟོག་སྤྱི་ཁྱབ་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ད་རེས་ཡུཀ་རེན་གྱི་དམག་ཞབས་པ་དང་གསར་འཇུག་དམག་མིའི་གྲས་ཐེ་བའི་དམག་མི་དེ་དག་ཚང་མ། ཕྱི་ལོ་2022་ཀྱི་ཕྱི་ཟླ་2་པའི་ནང་ལ་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་པའི་ཐོག་མའི་ཟླ་ཤས་ཀྱི་དུས་རིང་ལ་འཛིན་བཟུང་བྱས་པའི་དམག་གི་བཙོན་པ་རྣམས་ཡིན་པ་རེད། དེ་རིང་ང་ཚོས་དམག་ཞབས་དཔའ་བོ་115་རང་རྒྱལ་དུ་ཕྱིར་ལེན་བྱེད་ཐུབ་ཡོད། ད་ལྟ་བར་དུ་ང་ཚོའི་དམག་ཞབས་དཔའ་བོ་དང་དཔའ་མོ་གློད་གྲོལ་བྱུང་བའི་ཁྱོན་བསྡོམས་གྲངས་འབོར་དེ་3520་རེད། ཡུཀ་རེན་གྱི་དམག་མི་རྣམས་ཐང་ཆད་པ་ལྟ་བུ་མཐོང་རྒྱུ་ཡོད་ཀྱང་། ཁོང་ཚོ་རང་ཁྱིམ་དུ་ཕྱིར་ལོག་ཐུབ་པར་དགའ་ཚོར་བྱེད་ཀྱི་ཡོད་རེད། ཡི་ཧན་ཐེ་བའི་དམག་མི་ཕལ་ཆེ་བ་ལོ་གཉིས་དང་ཕྱེད་ཀ་ཙམ་གྱི་རིང་ལ་ཨུ་རུ་སུ་ཡིས་བཙན་བཟུང་བྱས་ཡོད་པ་རེད། ང་ཚོ་ལོ་གཉིས་དང་ཕྱེད་ཀའི་རིང་ལ་འཛིན་བཟུང་འོག་གནས་ཏེ་དཀའ་ངལ་བྱུང་། ཡིན་ན་ཡང་དམག་གི་བཙོན་པ་བརྗེ་ལེན་བྱས་པའི་ང་ཚོའི་དམག་མི་འདི་དག་མང་ཆེ་བས་མུ་མཐུད་ནས་དམག་ཞབས་ཞུས་ནས་རང་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཀྱི་རེད། གལ་ཆེ་ཤོས་སུ་ང་ཚོས་མགོ་སྒུར་མ་བྱས་པར་མུ་མཐུད་ནས་འཐབ་རྩོད་བྱེད་རྒྱུ་དེ་རེད། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏྲི་མིར་ཛེ་ལན་སི་ཁི་ཡིས་ཁུར་སྐ་མངའ་ཁུལ་གྱི་ནང་ལ་ཡུཀ་རེན་གྱི་དམག་རྒོལ་འདིའི་དམིགས་ཡུལ་གཙོ་བོ་དེ་ནི་བཙོན་པ་བརྗེ་ལེན་གྱི་ནུས་པ་ཇེ་ཆེར་བཏང་ནས་ཡུཀ་རེན་གྱི་བཙོན་པ་མང་ཙམ་ཞིག་རང་ཡུལ་དུ་ཕྱིར་ལོག་ཡོང་ཐབས་དེ་རེད་ཅེས་གསུངས་ཡོད་པ་རེད། Дуже тяжко. Дуже тяжко в неволі. སྤྱི་ཡོངས་ཀྱི་ཆ་ནས་དམག་རྒོལ་འདི་ནི་ཨུ་རུ་སུ་ཡིས་འཛིན་བཟུང་བྱས་པའི་ང་ཚོའི་དམག་མི་སྐྱེས་པ་དང་བུད་མེད་རྣམས་གློད་གྲོལ་ཐོབ་ཐབས་ཀྱི་ཆེད་དུ་འགྲོ་གྲོན་ཆེ་ཤོས་ཀྱི་ལས་འགུལ་ཞིག་རེད། ང་ཚོས་དམག་རྒོལ་ཐེངས་གཅིག་གི་ནང་ལ་ཨུ་རུ་སུའི་དམག་མི་ཁྱོན་འབོར་ཆེན་པོ་ཞིག་འཛིན་བཟུང་བྱེད་ཐུབ་ཡོད་རེད། འདི་ནི་ང་ཚོའི་དམིགས་ཡུལ་གཅིག་ཡིན་པ་དང་གྲུབ་འབྲས་ཆེ་ཤོས་ཤིག་ཀྱང་རེད། ཡུཀ་རེན་གྱིས་ཉེ་ཆར་ཨུ་རུ་སུའི་མངའ་ཁུལ་གྱི་ནང་ལ་གློ་བུར་དུ་དམག་རྒོལ་འདི་བྱས་པའི་གཟའ་འཁོར་གསུམ་གྱི་རྗེས་སུ་ཡུལ་གཉིས་ཀྱི་དམག་གི་བཙོན་པ་བརྗེ་ལེན་འདི་བྱས་ཡོད་པ་རེད། ཡུཀ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཡུཀ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་དམག་མི་སྟོང་ཕྲག་མང་པོ་ཞིག་འཛིན་བཟུང་བྱས་ཟིན་ཡོད་པ་རེད། ཨུ་རུ་སུའི་དམག་གི་བཙོན་པ་ཕྱིར་ལེན་གྱི་ཆེད་སྤྱི་ཚོགས་ལས་འགུལ་ཁང་གིས་བརྗོད་དོན་བྱས་ན། ད་རེས་དམག་གི་བཙོན་པ་བརྗེ་ལེན་འདིའི་ནང་ལ་ཨུ་རུ་སུའི་དམག་མི་115་ཡང་རྒྱལ་ས་མོ་སི་ཀོའི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། ཨུ་རུ་སུའི་དམག་མི་འདི་དག་ཉེ་ཆར་ཁུར་སྐ་མངའ་ཁུལ་གྱི་ནང་ལ་ཡུཀ་རེན་གྱི་དམག་རྒོལ་འདིའི་དུས་རིང་ལ་འཛིན་བཟུང་བྱས་པའི་གྲས་ཡིན་མིན་གྱི་ཐད་ལ་ད་ལྟ་ཁ་གསལ་མེད་ཀྱང་། ཡུཀ་རེན་གྱིས་ད་རེས་ཁུར་སྐ་མངའ་ཁུལ་གྱི་ནང་ལ་དམག་རྒོལ་འདི་ཡིས་ཡུཀ་རེན་གྱི་དམག་གི་བཙོན་པ་མང་ཙམ་ཞིག་མུ་མཐུད་ནས་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུའི་གོ་སྐབས་ཇེ་བཟང་དུ་འགྲོ་རྒྱུའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།